རྣམ་པ་ཚོ་ལོ་སར་བཟང་། བོད་རྒྱལ་ལོ་2148 ལྕགས་གླང་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགོ་ལས་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་གུས་ཕྱག་དང་། མགོན་པོ་གང་ཉིད་ཀྱི་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་དང་བཅས། ལེ་ཚན་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་བ་འདིའི་ནང་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་བོད་རྒྱལ་ལོ་2148 བོད་ཟླ་དང་པོ་གི་ཚེས་1་དང་། སྤྱི་ལོ་2021་ལོ་གི་སྤྱི་ཟླ་2་པའི་ཚེས་12་ཀྱི་ཉིན་གྱི་དྲ་སྣང་གི་བོད་སྙན་སྒྲོན་ཞུ་གི་ཡིན། འདས་པའི་ལོ་འདིའི་ནང་དུ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་སྤྱི་ཚོགས་རྒྱང་བཀྱེད་ཀྱི་སྐབས་སུ་དྲ་རྒྱའི་བརྒྱུད་ལམ་དུ་བོད་མི་མང་པོ་ཅིག་གིས་བོད་ཀྱི་སྐད་དང་ཡི་གེ། ཆས་གོས། ཆབ་སྲིད། རིག་གནས། གླུ་གཞས་སྒྱུ་རྩལ་ལ་སོགས་པའི་ཐད་ནས་བརྙན་པར་ཟིན་ཐོ་སྤེལ་ཏེ། བོད་པའི་སྤྱི་ཚོགས་ལ་ལེགས་སྐྱེས་མི་དམན་པ་ཕུལ་ཡོད་པའི་ཁྲོད་ནས། བོད་མི་ཁག་ཅིག་གིས་དྲ་སྣང་གི་བོད་བརྒྱུད་དེ་གཞིས་བྱེས་བོད་མི་ཡོངས་ལ་ལོ་སར་གྱི་འཚམས་འདྲི་ཞུ་བཞིན་འདུག། བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཁྱོན་ཡོངས་ལ་ཡང་ལོ་སར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ཚེས་པ་1་ནས་ང་རྡ་རམ་ས་ལ་ནས་ལྡི་ལི་བར་དུ་བོད་དོན་དྲིལ་བསྒྲགས་ཀྱི་གོམ་བགྲོད་ཅིག་བྱེད་ཀྱི་ཡོད། འདི་བརྒྱུད་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་། ཨ་ནི་གཞིས་བྱེས་མཉམ་འཛོམས་མྱུར་ནས་མྱུར་དུ་ཡོང་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ། VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་བརྒྱུད་དེ་གཞིས་བྱེས་བོད་མི་ཡོངས་ལ་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། VOA་དྲ་ལམ་བརྒྱུད་ནས་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོ་དམིགས་བསལ་གྱི་ལོ་གསར་པ་ལ་ལྷན་རྒྱས་རྣམ་པ་ཚོ་ལ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་བརྒྱུད་དེ། ལོ་གསར་པའི་ནང་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཚེ་བརྟན་ཞིང་། གཞིས་བྱེས་མཉམ་འཛོམས་ཀྱི་བསམ་དོན་འགྲུབ་པ། བོད་མི་ཚོ་རྡོག་རྩ་གཅིག་སྒྲིལ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། བཀའ་དྲིན་ཆེ། VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་བརྒྱུད་ནས་གུས་པ་བསྟན་འཛིན་གངས་དཀར་གྱིས་ལོ་གསར་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་གཞིས་བྱེས་ལྷན་འཛོམས་མྱུར་དུ་ཡོང་བར་སྨོན་འདུན་ཞུ། VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་བརྒྱུད་དེ། གཞིས་བྱེས་བོད་མི་ཡོངས་ལ་ལོ་གསར་པའི་འཚམས་འདྲི་ཞུ་རྒྱུ་དང་། ལོ་གསར་པ་འདིའི་ནང་རྒྱལ་དབང་དོན་གྱི་བདག་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བཞེད་དོན་ཐམས་ཅད་ལྷུན་གྱིས་གྲུབ་པ། རང་ཅག་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་རང་ཚོའི་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་མྱུར་དུ་འགྲུབ་པའི་སྨོན་འདུན་ཞུ་གི་ཡིན། VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་བརྒྱུད་དེ། གཞིས་བྱེས་བོད་མི་ཡོངས་ལ་ཨ་ནི་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བརྒྱུད་དེ་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་འདིའི་ནང་ལོགས་ལ་ཡ་ལྷན་རྒྱས་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། མཐའ་མ་དེ་ལ་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། བོད་རྒྱལ་ལོ། ཨ་རིའི་རླུང་འཕྲིན་ཁང་VOA་བརྒྱུད་ནས་ནི་བོད་འཛམ་གླིང་ཡུལ་གྲུ་ཁག་ལ་ཡོད་པའི་བོད་པ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཚེ་རིང་ལོ་བརྒྱ་ནད་ཀུན། ཨ་ནི་ང་ཚོ་ལོ་གསར་ཨ་ནི་ད་ཚེས་པ་དང་པོ་གཉིས་པ་གསུམ་པ་དེ་ནི་དར་ཇི་ལིང་ལ་ཡོད། ཨ་ནི་དེ་ནས་ཕར་རྡ་རམ་ས་ལ་ལ་ཨ་ནི་མ་འོངས་པ་ཨ་ནི་ཅིག་ལས་འགུལ་དེ་འདྲའི་ཨ་ནི་གོ་གནས་ཅིག་བཙོས་ར་ན་ཨ་ནི་ཚང་མ་མཇལ་ཡོང་། བོད་རྒྱལ་ལོ། VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་བརྒྱུད་ནས་ཞུ་གི་ཡོད། བོད་རྒྱལ་ལོ་2148 གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁྱེད་རྣམ་པ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་དང་། བསམ་དོན་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལྷན་རྒྱས་སྐུ་ཁམས་བཟང་། VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་བརྒྱུད་དེ་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཁྱེད་རྣམས་ལོ་འདིའི་ནང་ཁྱིམ་ཚང་འཆམ་མཐུན་དང་། ནད་མེད་ཚེ་རིང་། བྱ་བ་ལམ་འགྲོ་གང་བསམ་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། VOA་དྲ་སྣང་གི་བོད་བརྒྱུད་ནས་གནམ་ལོ་གསར་བའི་ནང་ལ་རྒྱལ་བ་རིན་པོ་ཆེ་གཙོས་བྱས་ནས་བོད་ཕྱི་ནང་གི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་བཟང་། VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་གཞིས་བྱེས་བོད་མི་ཡོངས་ལ། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། ལོ་གསར་བཀྲ་ཤིས་བདེ་ལེགས། འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ལོ་གསར་ལ་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་རྒྱུ་དང་ལོ་གསར་བཟང་།